རེད་དེ། ད་ཆོས་ལུགས་རང་བཞག་ཡིན་ན་འགྲིག་རེད་ཟེར་དེ་རེད། དེ་ནས་དེ་གི་སྒང་ལ་ངས་ལོ་རྒྱུས་ཅིག་བཞག་དགོས་རེད་ཟེར། ལོ་རྒྱུས་རིག་པའི་སྡེ་ཚན་ཅིག་དེ་ཆུང་ཆུང་མ་རེད། ཧ་ཅང་གི་མང་པོ་རེད་ཟེར། བསྟན་འགྱུར་པོད་100་གི་ནང་ལོགས་ནས་ལོ་རྒྱུས་ཀྱི་རིགས་དེ་ཚོ་དེ་ཚུར་ཟུར་དུ་ཕྱུང་ནས་ཁུར་དུ་ཕྱུང་ནས་དེ་བཟོས་པ་ཡིན་ན་ཏན་ཏན་པོད་10་11་དེ་འདྲ་ཡོང་གི་རེད་ཟེར། ལོ་རྒྱུས་རྒྱས་པ་ཞེ་དྲག་ཡོད་རེད། འདི་སྔོན་མ་ཐང་པོ་བཙོང་དུས་ལྷས་བྱིན་གྱི་སྒྲུང་ཞིག་ཡིན་པ། དེ་ལྷས་བྱིན་གྱི་ལོ་རྒྱུས་རེད་བ། ད་མདོར་བསྡུས་པ་ཡིན་ན་གང་འདྲས་མ་བཤད་འདུག་དེ་ཚོ་ཚང་མ་སངས་རྒྱས་ཀྱི་གསུང་རབ་ལ་ཡོད་བསྡད་པ་རེད། ད་ལྷས་བྱིན་མི་སྒེར་གཅིག་རེད། དེ་ནས་དེ་ནང་ལོགས་ལ་རྒྱལ་རབས་མང་པོ་ཞེ་པོ་ཡོད་རེད། སྐབས་དེ་དུས་རྒྱ་གར་གྱི་དེ་ནས་རྒྱལ་པོ། མ་ག་དྷ་གི་རྒྱལ་པོ། ཡངས་པ་ཅན་གྱི་རྒྱལ་པོ། ཤཱཀྱའི་རྒྱལ་པོ། ཀོ་ཤམ་བི་གི་རྒྱལ་པོ། རྒྱལ་པོ་དེ་གི་པ་ཕ་ཨ་མ་སྤུ་གུ་བཙུན་མོ་ལེན་སྟངས། ཆང་ས་རྒྱབ་སྟངས། དམག་རྒྱབ་སྟངས། དེ་དེ་གི་ནང་ཞིབ་ཕྲ་འདུག་བ། དེ་ད་ལོ་2500་གི་སྔོན་ལ་གསུངས་བཞག་པ་ཅིག་ཆགས་ཡོད་དུས། ཨ་ནི་ཧེ་རོ་ཌོ་ཊ་སི་གི་ལོ་རྒྱུས་ལས་ཉུང་མཐའ་ལ་ལོ་100་དང་200་སྔོན་ལ་སླེབས་ཡོད་རེད་ཟེར། འོ་དེ་ད་ང་ཚོ་ནང་ཆོས་ངོས་ནས་བཤད་པ་ཡིན་ན་དེ་རེད། ད་མི་རིགས་ངོས་ནས་བཤད་པ་ཡིན་ན་དེ་རྒྱ་གར་གྱི་ལོ་རྒྱུས་ཆགས་ཡོད། ང་ཚོ་བོད་པ་གི་ཆགས་ཡོད་མ་རེད་བ། ད་བོད་པ་ལ་ལོ་2000་སྔོན་ལ་བྲིས་བཞག་པའི་ལོ་རྒྱུས་ཀྱི་དེབ་ཐེར་དེ་འདྲས་ཚད་ཐུབ་ཚང་མ་ཡིད་ཆེས་དེ་འདྲས་ད་དེང་སང་བསྟན་ཡ་ཁག་པོ་ཡིན་རྒྱུ་རེད། ཡོད་ན་གཡུང་དྲུང་བོན་ནང་ལ་ཡོད་དགོས་རེད། ད་སྐབས་དེ་དུས་བྲིས་ཀྱི་དེ་ཡི་གེ་རང་ད་དེང་སང་མཐོང་གི་མ་རེད། ཡིན་ན་ཡང་སྐབས་དེ་དུས་ཀྱི་ཡི་གེ་དེ་དེང་སང་གི་ཡི་གེ་ལ་ཚུར་བསྒྱུར་བཞག་པ་དེ་འདྲས། ད་དེ་ཅིག་ཁུངས་སྐྱེལ་འདྲ་ཡག་པོ་བྱེད་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོ་བོད་པའི་གཟི་བརྗིད་རེད་བ། ད་གང་ལྟར་ལོ་རྒྱུས་ཟེར་ཡ་དེ་སྐབས་དེ་དུས་ནས་ཡོད་བསྡད་པ་ཅིག་བྱས། ད་དེ་ནས་མར་གྲ་རྒྱས་རུ་དང་ཕུན་སུམ་ཚོགས་རུ་འགྲོ་གི་རེད་བ། ད་ལྟའི་བར་གྱི་བརྒྱུད་རིམ་དེ་ཞིབ་ཕྲ་བཤད་མ་དགོས་པ་བྱས། སྤྱིར་བཏང་གི་ལོ་རྒྱུས་ཐོག་མར་ག་ནས་བྱུང་བ་རེད། སུས་སྲོལ་བཏོད་པ་རེད། སུས་བྲིས་པ་རེད་ཟེར་དེ་ནུབ་ཕྱོགས་པའི་བཤད་སྟངས་དེ་འདྲ་ཅིག་འདུག་ཟེར། ཡིན་ན་ང་ཚོས་བལྟས་པ་ཡིན་ན་དེ་ལས་སྔ་ཙམ་སངས་རྒྱས་ཀྱི་གསུང་ནང་ལ་འདི་འདྲ་འདི་འདྲ་འདུག་ཟེར། ད་གཙོ་བོ་ངོ་སྤྲོད་འདྲ་བོ་དེ་རེད། ད་གནས་སྐབས་དེ་རང་མཚམས་བཞག་བཞག་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངོ་མཚར་གཏམ་གྱི་བང་མཛོད་ནས་བཞུགས་པའི་རྣམ་པ་ལྷན་རྒྱས་འཚམས་འདྲི་ཞུ་བ་དང་སྦྲགས་ནས་ད་ཚིག་ཁ་ཤས་ཅིག་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དེ་ནས་འདས་མ་ཐག་པ་ཁ་སང་རང་གི་སྐད་ཆ་བཤད་པའི་འཕྲོས་འདི་ཟེར་ན་མི་འདུག་དེ་ལ་སྔོན་པའི་ཏོག་ཙམ་བརྒྱབ་པ་ཡིན་ན། ལོ་རྒྱུས་ཟེར་བ་དེ་ག་དུས་བྱུང་ནས་མར་བཤད་ཡོང་དུས། ད་ཐོག་མར་སྲོང་བཙན་སྒམ་པོའི་སྐབས་སུ་བོད་ཀྱི་ལོ་རྒྱུས་བྲིས་བཞག་ཟེར་ཡ་དེ། མ་ཎི་བཀའ་འབུམ་དང་བཀའ་ཆེམས་ཀ་ཁོལ་མ་འདི་ཚོ་དྲངས་དེ་རེད། འདི་ཚོ་སྲོང་བཙན་སྒམ་པོས་བྲིས་པའི་དབང་དུ་བཏང་ན་སྐབས་དེ་དུས་ནས་བོད་ཀྱི་ལོ་རྒྱུས་གང་ལ་གང་འཚམ་རྒྱས་པ་ཡོད་བསྡད་པ་ཅིག་མི་རྒྱུད་འཆད་ཚུལ་དང་བཅས་པ། དམ་པའི་ཆོས་དར་སྟངས་ནས་བྱས་ནས་ཡོད་རེད་བ། དེ་ཚོ་ནང་ལོགས་ལ། ཡིན་ན་ཡང་ད་དེང་སང་གི་ལོ་རྒྱུས་སྨྲ་བ་ཚོས་མ་ཎི་བཀའ་འབུམ་དང་བཀའ་ཆེམས་ཀ་ཁོལ་མ་དེ་ཚོ་དེ་སྲོང་བཙན་སྒམ་པོའི་སྐབས་ཀྱི་ལོ་རྒྱུས་ཡིན་པ་ངོས་འཛིན་བཟོ་གི་ཡོད་མ་རེད། ག་རེ་ཟེར་ན་དེ་ཚོ་ཕྱིས་སུ་ཇོ་བོ་རྗེ་བོད་ལ་ཕེབས་པ་དང་དེ་གི་རྗེས་སུ་དེ་མི་ཚོས་གཏེར་ནས་བཏོན་ཡོང་བ་ཅིག་ཆགས་ཀྱི་ཡོད་རེད་བ། མ་ཎི་བཀའ་འབུམ་ཕལ་ཆེར་གྲུབ་ཐོབ་དངོས་གྲུབ་ཀྱིས་གཏེར་ནས་བཏོན་ཡིན་པ་ཡོད་བསམ་སོང་། བཀའ་ཆེམས་ཀ་ཁོལ་མ་ཟེར་འདི་ཇོ་བོ་རྗེ་གི་ལྷ་ས་གཙུག་ལག་ཁང་གི་ཀ་བ་གཅིག་གི་འོག་ནས་བཏོན་ཡོང་བ་རེད་ཟེར་མཁན་ཡོད་རེད། ཀ་བ་གཅིག་གླེགས་བམ་པོ་གཅིག་ཏུ་གཅིག་བཅུག་གི་ཡོད་ཟེར་དེ་ནས་ཚུར་བཏོན་ཡོང་བ་རེད་ཟེར་མཁན་ཡོད་རེད། གང་ལྟར་སྐབས་དེ་དུས་བཏོན་ཡོང་བ་ཡིན་དུས། དེང་སང་གི་ལོ་རྒྱུས་སྨྲ་བ་དེ་ཚོ་ཡིན་ན་ད་སྐབས་དེ་དུས་རང་མི་གཅིག་གིས་བྲིས་བཞག་པ་འདྲ་བོ་ཅིག་གིས་ངོས་འཛིན་བྱེད། ད་རྦད་དེ་སྐབས་དེ་དུས་རང་བྲིས་ཀྱི་རེད་ཟེར་ནས་དཔང་རྟགས་དང་བསྟན་ཡ་མེད་ཡིན་ཚད་དུ་ཐག་སུ་མ་ཆོད་པ་ཡིན་ན་ཡང་། དེ་སྲོང་བཙན་སྒམ་པོས་བྲིས་ནས་ཏན་ཏན་ལྟར་སྦས་ནས་ད་དེ་ལ་བཟོ་བཅོས་ཁྱོན་ནས་མ་བཏང་ནས་སྐབས་དེ་དུས་ཚུར་བཏོན་ཡོང་བ་དེ་འདྲའི་ངོས་འཛིན་བཟོ་གི་མི་འདུག་ད་ཁོ་ཚོས་ཁ་གསང་མ་གསང་དེ་རེད་མ་གཏོགས་རྩ་བའི་སྐབས་དེ་དུས་མི་གཅིག་གིས་བྲིས་ནས་ཨ་ནི་སྲོང་བཙན་སྒམ་པོས་བྲིས་པ་རེད་ཟེར་ནས་ཁ་འཕངས་ཟེར་ན་མི་འདུག་དེ་ལ་ཁ་བཞག་ནས་མིང་དེ་ཚུར་གཡར་བཞག་པ་ཅིག་ངོས་འཛིན་བཟོ་གི་ཡོད་རེད། གལ་སྲིད་སྲོང་བཙན་སྒམ་པོས་བྲིས་བཞག་པ་ཏོག་ཙམ་ཅིག་ཡོད་པ་ཡིན་ན་ཡང་། དེ་ལས་ཀ་ལ་ཅ་དང་ཅ་ལ་ཀྲོ་བཏགས་ནས་སྐབས་དེ་གི་དུས་རབས་དང་འཚམ་པ། དེ་ནི་སྟོན་མཁན་ཁོ་རང་གི་ཁེ་ཕན་དང་དེ་འདྲའི་གི་ཐོག་ནས་བཟོ་བཅོས་གང་ལ་གང་འཚམ་ཅིག་བཏབ་ཡོད་པ་ངོས་འཛིན་བྱས་པའི་ཐོག་ནས་དེ་ནི་སྟོན་པའི་དུས་ཚོད་དེ་གི་ལོ་རྒྱུས་ཅིག་མ་གཏོགས་ཀྱི་དེ་གི་སྔོན་ནས་ད་བསྐལ་པ་ཡར་ཐོན་སྐབས་ནས་བྲིས་ཡོད་རེད་ཟེར་དེ་ཚོ་ངོས་ལེན་བྱེད་ཡ་དེ་ཁག་པོ་འདུག་ཨ། དེ་ཡིན་དུས་གང་ལྟར་ད་བོད་བཙན་པོའི་སྐབས་ལ་བྲིས་བཞག་པའི་ལོ་རྒྱུས་དངོས་གནས་དེ་ད་ཏུན་ཧོང་ཡིག་རྙིང་ནང་དེ་ནས་ཐ་རེ་ཐོ་རེ་ག་རེ་ཡོད་ན་མ་གཏོགས་ཀྱི་ལོ་རྒྱུས་ཀྱི་ཡིག་ཆ་ཁོ་རང་སྐབས་དེ་དུས་རང་གི་ཡི་གེ་རེད་ཟེར་དེ་འདྲས་ཏོག་ཙམ་ཁག་པོ་ཡོད་རེད། ཡིན་ན་ཡང་ཁྲི་ སྡེ་ཚན་གྱི་སྐབས་སུ་ལོ་རྒྱུས་མང་པོ་ཅིག་བྲིས་ཡོད་པ་དེ་གསལ་པོ་འདྲ་བོ་ཆགས་ཡོང་གི་འདུག་སྲོང་བཙན་སྒམ་པོའི་སྐབས་དང་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ང་ཚོ་བོད་ཀྱི་ནང་ཆོས་དེ་ཁྱབ་སྤེལ་ཞེ་པོ་བཏང་ཡོད་རེད། དེ་ཡོངས་གྲགས་རེད། རྩོད་མེད་རེད་བ་ཀོ། དེ་ག་ནང་བཞིན་ནང་ཆོས་ཞེ་པོ་ཅིག་གི་ཁྱབ་སྤེལ་བཏང་ཚར་བའི་རྗེས་སུ་ཁྲི་སྲོང་ལྡེ་བཙན་གྱི་བློན་པོ་དེ་ཚོ་རྒྱལ་པོ་ལ་ཡར་ཞུས་ནས། ད་དམ་པའི་ལྷ་ཆོས་ཀྱི་རིགས་དེ་ཞེ་པོ་ཅིག་ཁྱབ་སྤེལ་བཏང་། མི་རྒྱུ་ཟོག་གསུམ་གྱི་འགྲོ་སོང་བཏང་ད་ཞེ་པོ་བཟོ་ཚར་བ་རེད། ད་ཡི་གེ་གསལ་བོ་མི་ཆོས་ཀྱི་རིགས་དེ་དེ་ག་ནང་བཞིན་ང་ཚོ་དགོས་ཀྱི་འདུག་ལྷག་པར་རྒྱལ་རབས་ལོ་རྒྱུས་ཀྱི་སྐོར་དེ་ཚོ་དེ་ཞེ་པོ་ཅིག་དགོས་ཀྱི་འདུག་ཟེར་ནས་ཡར་རྒྱལ་པོ་ལ་སྙན་སེང་ཞུ་བ་ལ་བརྟེན་ནས་རྒྱལ་པོ་གིས་དེ་ནས་མར་བཀའ་གནང་ནས་བློན་པོ་མཁས་པ་ཐམས་ཅད་ཚུར་བསྡུས་ནས་བློན་པོ་ཆེ་དགུ་ཟེར་དེ་ཚུར་བསྡུས་ནས་དེ་ནས་བཙན་པོ་ཁོ་རང་དབུ་ལ་བཞུགས་ནས་བློན་པོ་ཆེ་དགུ་བཙན་པོ་རིང་དང་10་ཟེར་མིང་འདོགས་འདྲ་མེད་འགྲོ། དེ་འདྲའི་གི་ཐོག་ནས་ད་ལོ་རྒྱུས་ཞེ་པོ་ཅིག་བྲིས་ཡོད་པའི་སྐད་ཆ་དེ་འདྲ་ཡོད་རེད། ད་ལོ་རྒྱུས་དེ་ཚོ་གི་མིང་དང་དེ་ངས་གཤམ་དུ་ངོ་སྤྲོད་ཅིག་ཞུས་ན་འགྲིག་གི་འདུག་དེ་ཡིན་དུས་ད་ང་ཚོ་བོད་ལ་ལོ་རྒྱུས་ག་འདྲའི་འདྲ་ཅིག་དར་ཡོད་རེད། ཐོག་མར་ག་དུས་དར་ཡོད་རེད། ག་རེ་དར་ཡོད་རེད་ཟེར་ན་ད་དེ་འདྲའི་འདྲ་བོ་ཅིག་ངོས་འཛིན་བྱེད་སྟངས་གཉིས་འདུག་ཨ། སྲོང་བཙན་སྒམ་པོའི་སྐབས་སུ་དར་ཡོད་རེད་ཟེར་མཁན་དེ་ཚོ་གི་མང་ན་བཀའ་འབུམ་དང་བཀའ་ཆོས་བཀའ་ཁང་མ་ལ་སོགས་པ། ད་ཁྲི་སྲོང་ལྡེ་བཙན་གྱི་གཡས་གཡོན་ལ་བྲིས་བཞག་པའི་ལོ་རྒྱུས་མང་པོ་ཡོད་རེད། དེ་ཚོ་ངས་འོག་ལ་ཞུ་ཆོག་པ་ཅིག་ད་དེ་ཡང་ཁས་ལེན་མི་ལེན་གྱི་ལམ་ལུགས་འདྲ་བོ་གཉིས་ཡོད་པ་དེ་ཡང་ཤེས་དགོས་ཡ་ཅིག་རེད། ད་དེ་ནས་མར་ལོ་རྒྱུས་ཧ་ཅང་གི་མང་པོ་ཞེ་དྲག་ཡོད་རེད་བ། ད་སྲོང་བཙན་སྒམ་པོའི་གོང་ལ་ང་ཚོ་བོད་ལོ་རྒྱུས་ཡོད་དམ་མེད་ཟེར་ཡ་དེ་ད་གཡུང་དྲུང་བོན་གྱི་ཕྱོགས་ནས་ཅིག་བསྟན་ཡོད་ན་མ་གཏོགས། སེར་མོ་བན་དེ་གི་ཕྱོགས་ནས་ད་བསྟན་ཡ་གང་མེད་ལེ་རེད། ཕལ་ཆེར་ཡོད་མ་རེད། ཁོ་ཡོངས་གྲགས་འདྲ་བོ་ཆགས་བསྡད་ཡོད་རེད་བ། ཨོ་ད་དེ་ནི་ཁ་སང་ང་ཚོ་ལོ་རྒྱུས་བྱུང་རིམ་ག་དུས་བྱུང་བ་རེད། ཐོག་མར་ག་དུས་བྱུང་བ་རེད་ཟེར་དུས། སྤྱིར་འཇིག་རྟེན་གྱི་ངོས་འཛིན་བྱེད་སྟངས་གཅིག་བཤད། ཨ་ནི་ང་ཚོ་བོད་ལ་བྱེ་བྲག་བོད་ལ་ག་དུས་ལོ་རྒྱུས་བྱུང་བ་རེད་ཟེར་དེ་བཤད་ནས་ད་དེའི་ལེའུ་འདྲ་དེ་ད་ར་ཚར་བ་བྱས་ན་འགྲིག་གི་རེད་བསམ་གྱི་འདུག་ད་དེང་སང་ང་ཚོ་བོད་ཀྱི་ལོ་རྒྱུས་འབྲི་བའི་སྐབས་སུ་བཤད་པའི་སྐབས་སུ་ཁུངས་ག་རེ་ལ་བཅོལ་གྱི་ཡོད་རེད། གཞི་ག་རེ་ལ་འཛིན་གྱི་ཡོད་རེད། དབྱིན་ཇི་སྐད་ཀྱི་སོར་སི་ཟེར་གྱི་ཡོད་རེད། སོར་སི་ག་རེ་རེད། སྤྱིར་བཏང་ང་ཚོ་བོད་ཀྱི་ལོ་རྒྱུས་ཟེར་ན་བྱུང་རིམ་འདྲ་བོ་ཅིག་ཞུས་ཚར་དུས་ད་ལོ་རྒྱུས་དེ་ཚོ་གཞི་འཛིན་ས་འདྲ་བོ་དེ་ག་རེ་ཡོད་རེད་ཟེར་དེ་རེད་བ། དེ་ཡིན་དུས་ད་ལྟ་ན་ང་ཚོ་ལོ་རྒྱུས་ཀྱི་བྲིས་པ་ཡིན་ན་གཞི་འཛིན་ས་ཡིག་ཆ་གི་ལོ་རྒྱུས། དེ་ནས་དངོས་པོ་གི་དཔང་རྟགས། གནའ་ཤུལ། གཏམ་རྒྱུད། ངག་རྒྱུན། ཐ་ན་ལྷ་སྒྲུང་། ཡུལ་ལྷ་གཞི་བདག་གི་བསང་གསོལ་ཁ་ཚུན་ཆད། ཡུལ་ལྷ་གཞི་བདག་གི་ཐང་ག་ནང་གི་ཆ་ལུགས་དང་བཅས་པ་གཞི་བཟུང་ཆོག་གི་ཡོད་རེད་ལ། དེ་ཚོ་ལ་གཞི་འཛིན་ནས་ཞིབ་འཇུག་བྱས་ནས་ཞིབ་བསྡུར་བྱས་ནས་གཏན་ལ་ཕབ། དབྱེ་བ་ཕྱེ་ནས་གསལ་བཤད་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་ལོ་རྒྱུས་ཀྱི་དཔང་རྟགས་དང་རྒྱུ་ཆ། ལོ་རྒྱུས་ཀྱི་ཡིག་ཆ་མ་ཡིན་པ་ག་རེ་ག་རེ་ཡོད་རེད་ཟེར་ཡོང་དུས་ད་མང་པོ་ཞེ་དྲག་ཡོད་རེད། གནའ་སྔ་མོའི་གི་གནའ་ཤུལ། དཔེར་ན་ཆབ་མདོ་མཁར་རོ། མཁར་རོ་ཟེར་དགོས་རེད། དེ་ལུང་པ་ཁོ་རང་གི་མིང་རེད་བ། མཁར་རོ། མཁར་རོ་ནི་ལོ་4000་ཡས་མས་ཀྱི་ཅ་ལག་རྣམ་གྲངས་300་ལྷག་ཙམ་ར་བ་རེད་བ། དེ་གི་ནང་ལོགས་ལ་འབྲུ་རིགས་དང་དེ་ནས་རྫ་མ་དང་། དེ་ནས་རྡོ་དང་རུས་པ་གི་མཚོན་ཆ་དང་ཁབ་དང་སྦུག་ལ་སོགས་པ་ད་མང་པོ་ཞེ་དྲག་མང་པོ་རག་ཡོད་རེད། དེ་ཚོ་དེ་ད་ང་ཚོ་ལོ་རྒྱུས་ཀྱི་ཡང་བཤད་པའི་སྐབས་སུ་སོར་སི་དང་རྒྱུ་ཆ་དངོས་པོ་གི་དཔང་རྟགས་འདྲ་བོ་ཆགས་ཡོང་གི་ཡོད་རེད་བ། དེ་ཚོ་གིས་ག་རེ་དཔང་རྟགས་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། ལོ་4000་སྔོན་ནས་ང་ཚོ་བོད་ལ་འབྲུ་རིགས་ཡོད་པ། ལོ་4000་སྔོན་ནས་མར་ཁང་པ་རྡེབ་སོང་རྒྱུ་གི་ཁང་པའི་འོག་ནས་འབྲུ་རིགས་ཐོན་ཡོང་དུས་སྐབས་དེ་དུས་བོད་ལ་འབྲུ་རིགས་མེད་ན་དེའི་འོག་ལ་འབྲུ་རིགས་ཡོད་ཤེས་ཀྱི་མ་རེད་བ། དེ་ལྟར་དེ་ལ་བརྟེན་ནས་ཨ་ནི་ང་ཚོ་ལོ་རྒྱུས་ལ་འགྲེལ་བཤད་གསར་པ་ག་རེ་རག་ཡོད་རེད་ཟེར་ན། བོད་ལ་ལོ་1500་གོང་ལ་འབྲུ་རིགས་མེད་པ། རྒྱ་བཟའ་ཀོང་ཇོ་གིས་རྒྱ་ནག་ནས་ཡར་ཁོངས་རེད་ཟེར་བའི་བཟོ་འདྲ་བོ་དང་། དེ་ནས་ལོ་1500་གོང་ལ་བོད་ལ་འབྲུ་རིགས་ཡོད་མ་རེད། འབྲུ་ཞིང་ཁ་དེ་ཉིད་ཐོག་མར་སྲོལ་གཏོད་མཁན་བོད་ཀྱི་བློན་པོ་ཅི་ཅི་ཆེ་རེད་ཟེར་བའི་བཟོ་འདྲ་བོ་བཤད་སྲོལ་ཁ་ཤས་ཤིག་ཡོད་རེད་བ། ད་དེ་ཚོ་དེ་ལོ་4000་སྔོན་གྱི་འབྲུ་རིགས་དེ་གི་སྔོན་མ་གི་བཤད་སྲོལ་ནོར་བ་དེ་ཚོ་ཐལ་བའི་རྡུལ་དུ་བརླག་ཐུབ་ཡོད་རེད། དེ་ག་ནང་བཞིན་རྫ་མ་ཁ་གཅིག་ལ་ཁོག་པ་གཉིས་ཡོད་པ་དེ་འདྲ་བཟོ་ཡོང་དུས་སྐབས་དེ་དུས་འགྲོ་བ་མི་གནས་ཡོད་པ་ཙམ་དུ་མ་ཟད་པའི་ལག་རྩལ། དབྱིན་ཇིའི་སྐད་ཀྱི་ཊེག་ནོ་ལོ་ཇི་ཟེར་དེ་དགའ་རོགས་ཡོད་པའི་བཟོ་བསྟན་གྱི་ཡོད་རེད། ང་ཚོ་དེང་སང་གི་མི་སློབ་གྲྭ་ཆེན་པོ་ཐོན་ཡོང་མི་དེ་ཚོ་ཡིན་ན་ཡང་རྫ་མ་ཁོག་པ་གཉིས་ཡོད་མཁན་དེ་འདྲ་བཟོས་ཤོག་ཟེར་ནས་རི་མོ་སྙིང་རྗེ་མོ་དེ་འདྲ་བྲིས་ནས་ ཁོ་ལག་རྩལ་དང་ག་རུ་དགོས་ཡོད་རེད་བ། དེ་ལ་དེ་བཤད་ཡོང་དུས་སངས་རྒྱས་བཅོམ་ལྡན་འདས་འདས་ནས་ལོ་100་གི་རྗེས་སུ་གཞི་ནས་བོད་ཀྱི་ས་ཆ་དེ་ཆུ་མར་སྐམ་ནས་ཤིང་ནགས་སྐྱེས་ནས་དེ་ནས་ཨ་ཏི་པི་ཡུལ་དེ་ཚོ་མིར་ཚུར་འབྱུང་བ་ཟེར་ཏེ། ད་ལོ་4000་སྔོན་གྱི་བོད་ཀྱི་ས་ཆ་ལ་དེ་འདྲའི་གི་གཙང་མ་རི་མོ་ཡོད་པ་སོགས་བཏང་བཞག་པ་ཁ་གཅིག་ལ་ཁོག་པ་གཉིས་ཡོད་པ་དེ་འདྲའི་བཟོ་ཡོང་དུས། ད་དེའི་གི་བཤད་སྲོལ་དེ་ཚོ་ཚང་མ་དེ་ཡང་ཐ་བའི་རྡུལ་དུ་བརླག་འགྲོ་གི་ཡོད་རེད་བ། ཨ་ཏི་པི་ཡུལ་གྱི་དེ་འདྲའི་རྫ་མ་སྙིང་རྗེ་མོ་དེ་འདྲ་བཟོ་ནས་མེ་བཏང་ནས་དེ་བཟོ་ཤེས་མ་རེད་བ་ཡང་། ཨ་ཏི་པི་ཡུལ་ཟེར་ཡང་འགྲོ་གི་མ་རེད། ཨ་ཏི་པི་ཡུལ་ལས། སྟོན་པ་འདས་ནས་བྱུང་བ་རེད་ཟེར་དེ་ཚོ་ཡིན་ན་ལོ་4000་གོང་གི་ཆོས་མ་གཏོགས་ག་གེ་ཡོད་མ་རེད་ཟེར་གྱི་ཡོད་རེད་བ། ད་དེ་ཚོ་ཚང་མ་དེ་དེ་ཚོ་ད་དེ་ཚོ་གི་རིགས་དེ་ཨ་ནི་ང་ཚོ་ལོ་རྒྱུས་བཤད་པའི་སྐབས་སུ་ད་རྒྱུ་ཆ་འདྲ་བོ་ཡོད་ན་མེད་ན་ཆགས་ཡོད་རེད། དེ་ག་ནང་བཞིན་གྱི་དེང་སང་ས་འོག་ནས་ཅ་དངོས་མང་པོ་ཐོན་གྱི་འདུག་བ། ཡར་ལྷ་ས་ནས་མར་མཚོ་སྔོན་པོ་ནས་ཀོང་པོ་ནས་མངའ་རིས་ནས་ཞེ་དྲག་ཐོན་གྱི་ཡོད་རེད། ཆབ་མདོ་ནས་ཐོན་པའི་ག་རེ་བྲག་ལེབ་རྐང་རྗེས་དེ་རྐང་པ་གི་རྗེས་དེ་ལོ་ས་ཡ་ག་ཚོད་ནས་ཅིག་རེད་ཞེས་ཟེར་གྱི་འདུག་བ། དེ་ལྟར་ས་ཡ་གི་སྔོན་ནས་དུ་བ་ལས་རྐང་རྗེས་ཀྱི་ཡོང་ཡོང་དུས་ད་ར་ལ་སྲོག་ཆགས་ད་ཡང་ན་མི་དང་ཡང་ན་མི་རྒོད་འདྲ་བོ་གང་ལྟར་ད་མི་དང་ལབ་པ་མ་རེད་དེ་མི་རྒོད་ཡང་ན་ཧོ་མོན་ཟེར་དབྱིན་ཇི་སྐད་ཀྱི་མི་མེད་སྐྲ་མེད་དེ་འདྲ་ཡོད་བསྡད་པ་རྗེས་ཤུལ་དེར་བཏང་འོང་དུས་ཧ་གོ་གི་ཡོད་ཟེར་བ། ང་ཚོ་དེ་སྔ་ལོ་རྒྱུས་ནས་བཤད་བསྡད་པ་ནང་བཞིན་ལོ་2000་གོང་ལ་སངས་རྒྱས་ཞབས་ཞུ་མ་འདས་གོང་ལ་བོད་དུ་བོད་དུ་མཚོ་རེད་དེ་ཡོད་ཟེར་ལབ་པ་ཡིན་ན། མཚོ་གི་ནང་ལོགས་ལ་སེམས་ཅན་ཡོད་ད་ཆོག་གི་རེད་དེ་རྐང་པ་དེ་འདྲ་ཡོད་མཁན་མཚོ་ནང་ལོགས་ལ་སེམས་ཅན་ཞེ་དྲག་དཀོན་པ་རེད་བ་གོ། ཆུ་གནས་ཀྱི་སྲོག་ཆགས་དེ་ཚོ་མང་ཆེ་བ་ལ་རྐང་པ་ཡོད་མ་རེད་བ། རྐང་པ་ཡོད་པ་ཡིན་ན་ཉ་ཆུང་ཆུང་དེ་འདྲ་དེང་སང་ཟ་དེ་ཟ་ཁང་ནང་ལ་ཚགས་པ་གི་བཟོ་འདྲ་དེ་འདྲ་ཡོད་རེད་དེ་ད་དེ་ཚོ་རྐང་པ་དེ་ཡག་གོ། མི་དང་པ་དང་སྤྲེའུ་གི་རྐང་པ་འདི་ནང་བཞིན་ཡོད་མ་རེད་བ། དེ་ག་ནང་བཞིན་ཌའི་ནོ་སོར་གི་རུས་པ་མང་པོ་ཐོན་གི་ཡོད་རེད་བ། ད་དུང་ས་གི་འོག་ནས་མིའམ་ཡང་ན་མི་གི་མེས་པོ་ཧོ་མོན་གི་རིགས་དང་དེ་ནས་ཡར་སོང་བའི་མི་མེད་སྐྲ་མེད་ཀྱི་རུས་ཁུག་དེ་འདྲ་ད་དུང་ཡང་ནས་ཐོན་སྲིད་གི་རེད་བསམ་གི་ཡོད་ན་འདི་དེ་ཚོ་བརྒྱུད་ནས་ཐོན་གི་ཡོད་ཟེར་བ། དེ་ཚོ་གི་རིགས་དེ་ད་གང་ལྟར་ང་ཚོ་ལོ་རྒྱུས་བཤད་པའི་སྐབས་ཀྱི་རྒྱུ་ཆ་དེ་བཤད་བསྡད་ཀྱི་ཡོད་རེད་བ། དེ་ཚོ་འདྲ་བོ་དེ་རྒྱུ་ཆ་རེད། ད་དེ་མ་ཡིན་པའི་དཔེར་ན་བོད་ཀྱི་གནའ་སྔ་མོ་དགོན་པ་དང་པོ་བསམ་ཡས། བསམ་ཡས་བཞེངས་པའི་སྐབས་སུ་ག་འདྲ་ག་འདྲ་བཞེངས་ཤག་བོད་པ་ལ་གི་ལག་རྩལ་ག་འདྲ་ཡོད་མེད། སྐབས་དེ་དུས་མི་གི་བསམ་བློ་བཏང་སྟངས་ག་འདྲ་ཡོད་མེད་དེ་དེ་ཚོ་གི་བརྒྱུད་ནས་ཡང་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད་བ། ཡང་པོ་ཏཱ་ལ་ག་འདྲ་བཞེངས་ཤག་བཞེངས་པའི་སྐབས་སུ་ལག་རྩལ་ག་རེ་འདུག་དེ་ག་ནང་བཞིན་ལྷ་ག་འདྲ་བཞེངས་ཤག་ཞིང་ཁམས་ག་འདྲ་བྲིས་ཤག་རི་མོ་ག་འདྲ་བྲིས་ཤག་བྲག་ལ་ག་འདྲ་བརྐོས་ཤག་གནའ་སྔ་མོ་གི་མཚོན་ཆ་རྡོ་ཆས་དུས་རབས་ཀྱི་རྡོ་གི་མཚོན་ཆ་དེ་ཚོ་ཡིན་ན་ག་འདྲ་བཟོས་ཤག་ག་དུས་བཟོས་ཤག་ལ་སོགས་པ་དེ་ཚོ་དེ་ད་ཚང་མ་དེ་ང་ཚོ་གི་ལོ་རྒྱུས་བྲི་བའི་སྐབས་སུ་དངོས་པོའི་དཔང་རྟགས་འདྲ་བོ་དང་གཞི་འཛིན་ས་འདྲ་བོ་དང་གཞི་བཟུང་ས་འདྲ་བོ་ཆགས་ཡོད་རེད། དེ་མ་ཡིན་པའི་ད་ཡང་དངོས་པོ་ཚོ་རྡོག་རྡོག་མ་ཡིན་པ་གནའ་སྔ་མོ་གི་ཤུལ་བཞག་གི་རིག་གནས་དེ་འདྲ་མང་པོ་ཡོད་རེད་བ། ནད་བཅོས་ཐབས་ལ་སོགས་པ་དམིགས་བསལ་གྱི་གྲོང་གསེབ་དེ་འདྲ་ལ་ཕ་མེས་ནས་མར་བརྒྱུད་ཡོང་བ་མ་གཏོགས་ཀྱི་དེང་སང་འདི་ཕྱིས་ཀྱི་སྤྱི་ཚོགས་དཔལ་ཡོན་དར་རྒྱས་ཆེ་ཤོས་ནས་ཚུར་ནང་འདྲེན་བྱས་ཡོང་བའི་རིག་གནས་དང་ལག་རྩལ་མ་ཡིན་པ་ཁོ་རང་ཕ་མེས་ནས་མར་བརྒྱུད་ཡོང་མཁན་གྱི་ལག་རྩལ་ཁྱད་མཚར་དེ་འདྲ་མན་ངག་ཁྱད་མཚར་དེ་འདྲ་ནད་ཡིན་ན་བཅོས་ཐབས་ནི་ཅ་ལག་ག་རེ་ཡིན་ན་ཅི་ལས་སླ་བོ་བྱས་ནས་བཟོ་ཐུབ་ཡ་བེད་སྤྱོད་བཏང་ཐུབ་ཡ་གི་ཐབས་ཤེས་གཏམ་དཔེ་ངག་རྒྱུན་ལྷ་སྒྲུང་མང་པོ་ཅིག་ཡོད་པ་དེ་ཚོ་རིག་པ་དྭངས་གསལ་གྱི་སྒོ་ནས་དབྱེ་གསེས་བྱས་པ་ཡིན་ན་དེ་ཚོའི་རྒྱབ་ལོགས་ལ་གནའ་སྔ་མོ་གི་རྒྱང་རིང་པོ་གི་བསྐལ་པ་ཡར་ཐོན་གྱི་དངོས་ཡོད་ཀྱི་ལོ་རྒྱུས་མང་པོ་ཡོད་བསྡད་པ་དང་གནས་བསྡད་པ། དེ་འདྲའི་ཆ་ནས་དེ་འདྲའི་གི་ཆ་ནས་ཀྱང་ད་དེ་ཚོ་ཡང་ལོ་རྒྱུས་མཁན་གཅིག་དང་ལོ་རྒྱུས་ཤེས་མཁན་གཅིག་དང་ལོ་རྒྱུས་འབྲི་མཁན་གཅིག་གིས་ཉམས་ཞིབ་བྱེད་དགོས་ཡ་དང་། རྦད་དེ་གཞི་བཟུང་ས་100%་མ་བྱས་པ་ཡིན་ན་ཡང་དེའི་གི་ཟུར་དུ་ཁོ་དཔྱད་གཞི་བྱེད་ས་དང་དེ་ལས་མ་མཐའ་ལ་རམ་འདེགས་བྱེད་མཁན་ཅིག་ངོས་འཛིན་བྱེད་དགོས་ཡོད་དེ། ཡང་གནད་འགག་འདྲ་ཅིག་ཆགས་ཡོད་ས་རེད་བསམ་གྱི་འདུག་ད་དེ་ནས་གཙོ་བོ་དེ་དེང་སང་ཡིན་ན་རེད། བར་ལམ་ཡིན་ན་རེད། ལོ་རྒྱུས་འབྲི་མཁན་ཅིག་གིས་གཞི་བཟུང་ས་ཅིག་ད་སྔར་བྲིས་བཞག་པའི་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་གཞི་བཟུང་ནས་དེ་ཚོ་དཔྱད་བསྡུར་བྱས་ནས་ཅིག་འབྲི་གི་ཡོད་རེད་བ། དེ་ངས་གཤམ་དུ་ཞུས་ན་འགྲིག་གི་འདུག་ད་དེ་མ་ཡིན་པ་ལོ་རྒྱུས་ཁ་ཤས་ཧེ་རོ་ཌོ་ཊས་ཟེར་གྱིས་བྲིས་པ་རེད་ཟེར་བ་ནང་བཞིན་ཁོ་རང་རང་སྐོར་ར་བརྒྱབ་ནས་འགྲོ་ནས་མིག་གིས་གང་མཐོང་བ་དེ་ཅིག་བྲིས་བཞག་པ་ཡིན་ན། ཡང་དེ་འདྲའི་གི་དངོས་པོའི་དཔང་རྟགས་དང་གནའ་སྔ་མོ་གི་གནའ་རྫས་དེ་འདྲ་གང་མེད་པ་ཡིན་ན། ཁོ་རང་རང་གི་མི་ཐོག་དེ་ལ་གང་མཐོང་བ་དེ་བྲིས་བཞག་པ་ཡིན་ན། མི་ཐོག་རྗེས་མའི་རྗེས་མ་དང་རྗེས་མའི་རྗེས་མའི་སྐབས་སུ་དེ་ཡང་ལོ་རྒྱུས་འབྲི་བའི་སྐབས་སུ་བཤད་པའི་སྐབས་སུ་ཁུངས་བརྟན་ཤོས་ཅིག་དང་གཞི་འཛིན་ས་ཡག་ཤོས་ཅིག་ཆགས་ཡོང་གི་ཡོད་རེད་བ། ཁོ་རང་རང་གི་མི་ཐོག་རང་གིས་དེ་བྲིས་ཡོང་དུས་གནའ་སྔ་མོ་གི་ལོ་རྒྱུས་ཀློག་དགོས་ཡ་དང་གནའ་རྫས་ལ་བཤད་དགོས་ཡ་གང་ཡང་མེད་པ། མེད་པ་ཟེར་ན་མི་འདུག་ད་དེ་འདྲའི་མེད་པ་ཡིན་ན་ཡང་ཁོ་རང་རང་གིས་གང་མཐོང་བ་དེ་ག་རང་བྲིས་བཞག་པ་ཡིན་ན་ཡང་དེ་ཡང་ལོ་རྒྱུས་ཡག་པོ་ཅིག་ཆགས་བསྡད་ཡ་དེ་འདྲ་ཅིག་རེད། དེ་ནས་ད་ང་ཚོ་གིས་ལོ་རྒྱུས་འབྲི་བའི་སྐབས་སུ་ཕྱི་མ་ཕྱི་མ་འབྲི་བའི་སྐབས་སུ་སྔ་མ་སྔ་མ་ལ་གཞི་བཟུང་ནས་བྲིས་ཡོད་རེད་བ། དེ་ཡིན་དུས་ད་ཕྱི་མ་ཕྱི་མའི་གཞི་འཛིན་ས་གི་ལོ་རྒྱུས་སྔ་མ་སྔ་མ་གི་དེབ་ཐེར་ག་རེ་ག་རེ་ཡོད་རེད། སྐད་སྒྲ་འདྲ་ཆེ་ག་རེ་ཡོད་རེད། སྔར་ཡོད་པ་ག་རེ་རེད། ད་ལྟ་མེད་པ་ག་རེ་རེད། ད་ང་ཚོ་ལ་དགོས་མཁོ་ཆེ་ཤོས་དང་གཞི་འཛིན་ས་འདྲ་བརྟན་ཤོས་འདྲ་བོ་དེ་ཚོ་ག་རེ་རེད་ཟེར་ཡ་དེ་གལ་ཆེན་པོ་འདྲ་ཅིག་ཆགས་ཡོད་ས་རེད་བསམ་གྱི་འདུག་ད་དེ་མ་དཔེ་ཚུལ་ཅིག་ཞུ་བ་ཡིན་ན། ད་ང་ཚོ་དུས་རབས་འདྲ་འདི་བཤད་ཡོང་དུས་བཀའ་ཆེམས་དང་མ་ཎི་བཀའ་འབུམ་དེ་ཚོའི་ནང་ལོགས་ནས་ཅིག་བཤད་ཡོང་དུས་མང་ཆེ་བ་དེ་